མ་སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་12པའི་གི་ཚེས་24ཉིན་དུ་གུས་པ་འདིའི་ཐོག་བཅར་ནས། ཨ་ནི་ད་གུས་པ་འདྲ་བོ་ཆ་མཚོན་པ་ཡིན་ན། བཙན་བྱོལ་བོད་མི་གཅིག་དང་སྐྱབས་བཅོལ་བོད་མི་གཅིག་ཡིན་པ་སོང་ཙང་། བཙན་བྱོལ་བོད་མི་དང་འབྲེལ་གྱི་ད་བསམ་ཚུལ་ནང་གཅིག་གཉིས་ཅིག་འདུག་ཟེར་ནས་ཞུ་འདོད་བྱུང་། ད་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་བོད་མི་རེད། བཙན་བྱོལ་བོད་མི་དེ་ཚོ་ག་རེ་རེད་ཟེར་བ་ཡིན་ན། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ནས་མི་ལོ་60 70ཙམ་སྐབས་ལས་བྱུང་། ད་ད་ལྟ་ང་ཚོ་ནང་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་ཡང་དག་པའི་གི་དམངས་གཙོ་དང་ནང་ལུགས་དང་མཐུན་པའི་གི་འདུག་ཟེར་ནས། དེ་འདྲ་སོང་ཙང་ད་2021ལོའི་ནང་ལོགས་ནས་ཨ་ནི་ག་རེ་བྱས་ཟེར་ན། ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོའི་གི་སྒྲིག་འཛུགས་འདི་ལ་ཡ། ཨ་ནི་ཅིག་དམངས་གཙོའི་ཀ་བ་གསུམ་ཀ་ལ་ཡ་བཙན་འཛུལ་བྱས་ནས། ད་ལྟའི་ཆ་ནས་ཡིན་ན་ཁྲིམས་མེད་ལུགས་མེད། རང་སྣང་འཆར་སྣང་། ར་སྤུ་ཁ་ལུག་ད་གང་དྲན་དྲན་གྱི་གནས་སུ་འདུག་ཟེར་ཆགས་ཡོད་དེ། ངས་རྣམ་པ་ཚོར་ཞུ་མ་དགོས། ད་ལྟ་ང་ཚོས་ཨ་ནི་མིག་མཐོང་ལག་ཟིན་དེ་རེད། ད་མངོན་སུམ་ལ་སྙམ་པའི་གི་འདུག་ཟེར་ད་སྐད་ཆ་འདྲ་བོ་ཅིག་བཤད་ན་མ་གཏོགས། ད་མངོན་སུམ་དང་དེ་འདྲའི་གི་ཚད་མ་དེ་ཚོ་ཁྱེར་ནས་ཡང་ཡིན་ན། ད་ང་ཚོ་བོད་ན་བོད་ཚ་དང་ཡིད་ན་ཡིད་ཚ་མེད་མཁན་གྱི་གནད་དོན་དེ་འདྲ་ཅིག་དེ་ད་གསལ་པོ་རེད། ད་རྣམ་པ་ཚང་མ་གི་ཤེས་གསལ་ནང་གསལ་རེད། ད་ང་ཚོ་ད་2021ལོའི་ནང་ལ་ང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱས་ཤོར་བ་རེད། ད་འཛིན་སྐྱོང་བཀའ་ཤག་ནང་ལ་བཙན་འཛུལ་བྱས་ཤོར་བ་རེད། སྤྱི་འཐུས་གྲོས་ཚོགས་ནང་བཙན་འཛུལ་བྱས་ཤོར་བ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱས། ད་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས། ད་ད་ལྟའི་ཆ་ནས་ཡིན་ན་ད་བཙན་འཛུལ་རིང་ལུགས་པ་དེ་གས་དེ་གས་ད་མ་བུད་འགྲོ་ན་ཅི་ཡོད་རེད། ད་འཛིན་སྐྱོང་བཀའ་ཤག་ནང་ལོགས་བཙན་འཛུལ་བྱེད་མཁན་དེ་གས་དེ་ད་བཞི་འདུག་ཟེར་ལྷག་བསྡད་ཡོད། དེ་བྱས། དེ་ནང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་བཙན་འཛུལ་བྱེད་མཁན་45འདུག་ཟེར་ལྷག་བསྡད་ཡོད་ད། ད་དེ་གས་དེ་ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་པའི་ཡང་དག་པའི་དམངས་གཙོ་དེ་གི་ནང་ཁ་ལ་ང་ཚོ་བསྐྱོད་དགོས་དང་བསྐྱོད་དགོས་མ་རེད་ཟེར་དྲི་བ་དྲིས་པ་ཡིན་ན། ཡིད་གཉིས་ཐེ་ཚོམ་མེད་པའི་གི་ཐོག་ནས་བླ་རྒན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དེ་ནི་ཤར་བསྐྱོད་བྱེད་དགོས་རེད་ཟེར་དེ་དེ་རྩ་བའི་གི་དམ་བཅའ་དེ་རེད་ད། ད་ཡིན་ནའང་ཁ་ཆ་ན་རེ་དེ་འདྲ་ཞིག་ཡོང་ཡོད་སོང་ཙང་། དེ་ཡང་ཕྱི་གི་མི་ཡི་ཤུགས་རྐྱེན་མ་ཡིན་པ། སོ་སོའི་གི་ནང་ལོགས་ཀྱི་མི། སོ་སོའི་གི་ནང་ལོགས་མི་དེ་ཡང་ཨ་ནི་ཅིག་ང་ཚོ་ད་རྡབ་རྡབ་སིག་སིག་ནང་ཅན་ཅིག་བདམས་ནས། ཨ་ནི་དེ་དོན་བྱུང་བཞིན་དུ་ད་དེ་གས་དེ་གས་འདུག་སེ་བྱས་ཡོད་རེད། ང་ཚོས་བློ་གྲོས་པ་གིས་གྲོས་པས་ཆུ་མི་ཚོ་གི་རེད། ད་བློ་མི་ཕམ་དེ་ངེད་ཀྱིས་ད་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ནི་ཡ་ཤ་ཚ་དང་བསམ་གཏིང་དུ་ཙམ་ཅིག་ཡོད་མཁན་ཡིན་ན་བློ་མ་ཕམ་དེ་ངེད་ཡོང་སྲིད་ཀྱི་མ་རེད་བསམ། འོ་ང་དེ་དྲན་འདུག་ཟེར་ཞུ་འདོད་བྱུང་། ད་ཡིན་ནའང་ད་བཙན་འཛུལ་བྱས་ཚར་བ་རེད། བཙན་འཛུལ་བྱས་ནས་ད་ཡང་བསྐྱར་བཙན་འཛུལ་བྱས་ནས་ད་ག་འདྲ་འགྲོ་གི་འདུག་ཟེར། ད་མུ་མཐུད་ནས་ག་འདྲ་འགྲོ་གི་འདུག་ཟེར། ད་བཙན་འཛུལ་བྱས་སོང་ཟེར། ད་བཀའ་ཤག་བཙན་འཛུལ་བྱས་ནས་ད་སྲིད་སྐྱོང་གི་མིང་ཁུར་ནས་ད་ངས་གང་བྱུང་མང་བྱུང་བྱས་ནས་ད་ཁྲིམས་འགལ་རྐྱང་རྐྱང་བྱས་ནས་ད་སྡོད་ཡོད་རེད་ཟེར། ད་ལྟ་བར་དུ་ད་དེ་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་དེ་ག་བྱས་ཏེ་ཁྲིམས་དཔོན་གྱི་མིང་དང་ཁྲིམས་ད་ཁྲིམས་དྲུང་ད་དེ་འོག་ན་མིང་འདྲ་མིན་སྣ་ཚོགས་ཁུར་ནས་ཨ་ནི་གང་བྱུང་མང་བྱུང་བྱས་ནས་ད་ལྟ་བར་དུ་འགྲོ་སོང་ཟེར། ད་གྲོས་ཚོགས་ནང་ལོགས་ཡ་བཙན་འཛུལ་བྱེད་མཁན་དེ་ཚོ་ད་ལྟ་བར་དུ་ནང་ཨ་ནི་གང་བྱུང་མང་བྱུང་རང་སྣང་འཆར་སྣང་བྱས་འགྲོ་སོང་ཟེར། ཨ་ནི་ད་ལྟ་ཡིན་ན་ད་ཁོ་ཚོ་ནང་འཁྲུག་རྒྱག་གི་འདུག་ཟེར། བཙན་འཛུལ་རིང་ལུགས་པའི་ནང་ལོགས་ནས། ད་ནང་འཁྲུག་ག་འདྲ་རྒྱག་གི་འདུག་ཟེར་བ་ཡིན་ན། རྣམ་པ་ཚོ་ནི་ད་ཨ་ནི་ཁ་སང་གྲོས་ཚོགས་རྫུན་མ་ཅིག་ཚོགས་པ་རེད། ད་གྲོས་ཚོགས་རྫུན་མ་དེ་ཐེངས་གཉིས་ཁ་ཤས་ཅིག་ཚོགས་པ་རེད། ད་ཁ་སང་ཕྱི་ཟླ་9པ་ནང་ལོགས་ནང་ཅིག་ཚོགས་པ་རེད། དེ་ཚོགས་དུས་ཨ་ནི་ཁོ་ཚོ་ནང་ལོགས་ནས་ཡང་འདུག་སེ་བྱས་ནས་འཁྲུག་སོང་། འཁྲུག་ནས་ཨ་ནི་ག་རེ་ཟེར་ན། ད་གཡོ་སྒྱུ་རྐྱང་རྐྱང་ཟེར་རེ་བྱས་འདུག་ཨ་ནི་གཅིག་གིས་ད་ཁོ་ཚོ་བཙན་འཛུལ་རིང་ལུགས་པ་དེ་ཚོ་ག་ལེ་ལྟ་འདི་རེད། ཨ་ནི་ང་ཚོས་འདོད་ཆགས་དེ་དོན་བ་འདུག་ཨ་ནི་ཁོ་རང་ནང་ལོགས་ལ་ནག་པོ་བཟོ་ཐུབ་ན་བྱས། ད་འདུག་སེ་བྱས་ནས་ཨ་ནི་དཔེར་ན་ད་དེ་དུས་སྐབས་སུ་ནི་ཡ་ཨ་ནི་ད་གཙོ་བོ་དེ། སྤྱི་འཐུས་གྲོས་ཚོགས་ནང་ལོགས་འགྲོ་ལུགས་འགྲོ་སྟངས་དང་དེ་འདྲ་གི་མགོ་ཚོས་མཁན་གྱི་ད་བླ་རྒན་ཡག་པོ་ཅིག་འདུག་མི་ནག་མཐར་ཕྱིན་ཟེར། འོ་ད་ཁོ་དེ་ནག་པོ་ནག་རྐྱང་ཅིག་བཟོ་ཡག་གི་ཆ་གི་ནང་བཞག་ནས་ད་ལས་དོན་འདྲ་མིན་སྣ་ཚོགས་ཅིག་འདུག་ཁོ་རང་ཚོ་ནང་ལོགས་འདུག་སེ་བྱས་སོང་། དེ་རེད། དེ་བྱས་ནས་ད་ཕྱི་ཟླ་9པ་ཚོགས་མ་ཐུབ་པ་བྱས་ནས་ཡང་བསྐྱར་ཕྱི་ཟླ་12པ་ནས་ཁོ་ཚོ་ཚོགས་ཀྱི་ཡིན་ཟེར་གསལ་བསྒྲགས་བཏང་འདུག་སེ་བྱས་ནས་ད་ལས་འགུལ་ནང་ཅིག་སྤེལ་འདུག་སེ་བྱས་འདུག་ད་བརྒྱུད་རིམ་དེ་ཡི་གི་ཁྲོད་ཀྱི་གནས་སྟངས་དང་འབྲེལ་ནས་ད་ངས་སྐད་ཆ་ཁ་ཤས་ཅིག་བཤད་ངེས་འགྲོ་གི་ཡོད། ང་མ་བོད་ས་ནང་དུ་དེ་རེད། ད་དེ་གསལ་བསྒྲགས་བཏང་ཡིན་གྱི་བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ག་རེ་ཟེར་ན། ཨ་ནི། ད་ཁ་སང་འདེམས་ཐོན་སྤྱི་འཐུས། ད་མདོ་སྨད་ཀྱི་འདེམས་ཐོན་སྤྱི་འཐུས་དང་དབུས་གཙང་གི་འདེམས་ཐོན་སྤྱི་འཐུས་ག་ལ་གང་འཚམ་ཅིག་གིས་ད་གྲོས་ཚོགས་ཕྱི་ཟླ་12པའི་ནང་ལོགས་ནང་ད་གྲོས་ཚོགས་ཚོགས་མེད། ད་དེའི་ནང་དགོངས་ཞུ་བཏང་འདུག་ཅེས་ལས་འགུལ་ཅིག་སྤེལ་སོང་། ད་གྲོས་ཚོགས་རྫུན་མ་ཚོགས་མེད། ད་ག་རེ་ཟེར་ན་རྒྱུ་མཚན་ག་རེ་བཤད། གནས་མཆོག་རྡོ་རྗེ་གདན་ནང་གསུང་ཆོས་འགྲོ་དགོས་ཡོད་ཟེར་འདུག་ཅེས་བཤད་སོང་། འོ་ད་དེ་ཚོགས་ནས་འགྲོ་སོང་འགྲོ་གི་འདུག་ལབ་སོང་། རྒྱུ་མཚན་དེ་གཉིས་འདི་རེད་འདུག་འོ་དེ་བྱས། ད་དེ་བཤད། ད་དེའི་རྗེས་སུ་ནང་ལོགས་ནས་ད་དེ་དུས་ནང་གསལ་བསྒྲགས་དེ་ཡང་བསྐྱར་གསལ་བསྒྲགས་ནས་ཕྱིར་འཐེན་མ་བྱས་པ་བྱས། གསལ་བསྒྲགས་རང་འཇགས་བཞག་ནས་ཨ་ནི་ཚོགས་ཐུབ་ཡག་གི་རེ་བ་ནང་ཅིག་བྱས་འདུག་སེ་བྱས་ནས་ཁོ་རང་ཚོ་ག་ལ་གང་འཚམ་ཅིག་གིན་སོང་། གིན་ཚར་བའི་རྗེས་སུ་ངའི་ཡིག་ཆ་ནང་ཨ་ནི་ད་ཚོགས་མེད་ཟེར། ཚོགས་ཐུབ་མི་འདུག་ཟེར། ཚོགས་མི་གི་གྲངས་ནོན་མི་འདུག་ཟེར་ལབ་ཀ་བྱས་འདུག་ད་འདུག་སེ་བྱས་ནས་དེ་ཚོགས་མེད་ལབ་སོང་། ད་དེ་ནང་ལོགས་ནང་ད་ག་རེ་ཡང་བསྐྱར་ག་རེ་བྱས་འདུག་ཞེས་ཟེར་ན། ཡང་བསྐྱར་ཡང་16བྱས་པ་ཅིག་གིས་ཡོང་མེད་ལབ་འདུག་ད་2%ནོན་ཨ་ལ། ག་རེ་དགོས་ཚེ་45ནང་30ནོན་དགོས་ར། ད་16ཕྱིར་འཐེན་བྱས་ཚར་29མ་གཏོགས་ཡོད་མ་ར། 29མ་གཏོགས་མེད་ཚར་རེད། ཚོགས་ཐུབ་ཀྱི་མ་ར་ཟེར་དེ་རེད། ད་ཡིན་ནའང་དེའི་གི་གནད་དོན་དེ་ཁུར་ནས་ད་སྤྱི་ཚོགས་ནང་ལོགས་ནས་ཡང་ཅིག་བཙལ་འདུག་འདུག་ད་སྤོ་ལོ་ཅིག་བཙལ་འདུག་འདུག་སྤོ་ལོ་དེ་དང་འབྲེལ་གྱི་ངས་རྣམ་པ་ཚོར་མ་བོ་སེ་ཅིག་ག་རེ་བྱས་ཟེར་ན། ད་དེ་ཡ་ཚོགས་ཀྱི་ཡི་གེ་ནང་ལོགས་ཚོགས་ཀྱི་ཡིན་མདོག་མདོག་ཤུགས་རྒྱོབ་འདུག་ཡིན་ན་དེ་གའི་གྲས་དེ་ཚོགས་ཀྱི་ཡིན་ཟེར་ཡོང་འདུག་ངས་ཕལ་ཆེ་བ་དེ་ད་ཆོས་ལུགས་ཀྱི་སྤྱི་འཐུས་ཚང་མ་ཚོགས་ཀྱི་ཡིན་ལབ་མཁན་གྲས་དེ་རེད་འདུག་ཅིག་བྱས། དེ་མི་ཚད་ཀྱི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ནང་ཨོ་དཀར་ཚང་གི་ད་གཡུ་སྒྲོན་མ་གཏོགས་གཞན་དག་ཚང་མ་ཚོགས་ཀྱི་ཡིན་ལབ་མཁན་དེ་འདྲ་གི་གནད་དོན་རེད་འདུག་ད་ང་ཚོས་ཁོ་ཚོ་གསལ་བསྒྲགས་ཡི་གེ་ནང་བཏང་བཞག་རྒྱུ་དེ་ཚོ་བྲིས་ཏེ་ང་ཚོས་མཐོང་གསལ་རེད། ད་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ག་རེ་བྱས་ད་ག་རེ་འགྲོ་འདུག་འདུག་ཟེར་ན་བ་ལོ་ན་འདུག་ད་དེ་ མདོ་སྨད་དང་ཨ་ནི་དབུས་གཙང་གི་སྤྱི་འཐུས་ད་15་ད་ཚོགས་གི་མེད་ལབ་མཁན་དེ་ད་འདུག་སེ་ཆགས་ཡོད་ར། ད་དེ་ནང་ལོགས་ཚོགས་གི་མེད་ཟེར་ད་དགོངས་ཞུ་བཏང་འདུག་སེ་བྱས་ནས་གནད་དོན་དེ་འོ་འདོན་འདུག་ཡིན་ན་ག་རེ་བཤད་ཡོང་འདུག་ཟེར་བ་ཡིན་ན། ད་དེ་ཚོགས་ན་སྤྱི་ཚོགས་ནང་ལོགས་གནས་ནོ་ཅིག་ཡོད་ར། མདོ་སྟོད་པ་དེ་ཚོ་ནི་རོ་ཁེ་བཟང་ཅིག་ཡོད་འདུག་བཟོ་ལྟ་ན་ཡིན། དེ་ཚོགས་པ་ཡིན་ན་མདོ་སྨད་པ་དེ་ཚོ་གྱོང་ཅིག་རག་འདུག་ན། དབུས་གཙང་པ་དེ་གྱོང་ཅིག་རག་འདུག་ན་དེ་འདྲའི་གི་གནད་དོན་ཅིག་འདུག་སེ་བྱས་ནས་བཤད་འདུག་འདུག་གནས་ནོ། ད་དེ་རྩ་བ་ནས་བདེན་པ་མ་རེད། དེ་ག་རེ་རེད་ཟེར་བ་ཡིན་ན། དེ་གལ་སྲིད་ང་ཚོས་དེ་འདྲའི་གི་ཡི་གེ་ནང་ལོགས་ཁོ་ཚོས་སྤྱི་འཐུས་གྲོས་ཚོགས་རྫུན་མ་ཅིག་ཚོགས་ཁེ་ཕན་ཅིག་ཡོད་པ་ཡིན་ན། ཁེ་རག་ན་རག་མྱོང་རེད། གྱོང་རག་ན་རག་མྱོང་རེད། ད་བརྒྱ་ཆ་གི་ཐོག་ནས་ང་ཚོས་མ་ཅིག་བཀོད་པ་ཡིན་ན། ཨ་ནི་དེའི་ཐོག་ནས་ད་ཁེ་བཟང་ཅིག་རག་པ་ཡིན་ན། མདོ་སྨད་ནང་བརྒྱ་ཆ་ག་ཚོད་ཅིག་རག་གི་རེད་ཟེར་ཁེ་བཟང་བརྒྱ་ཆ་15་ཅིག་རག་གི་རེད། མདོ་སྟོད་བརྒྱ་ཆ་20་ཅིག་རག་གི་རེད། 15་དང་20་གཉིས་བསྡོམས་པ་རེད་ག་ཚོད་རེད། 35་ར། བརྒྱ་ཆ་35། བརྒྱ་ཆ་ཡང་བརྒྱ་ལྷག་མ་ག་ཚོད་འདུག་བརྒྱ་ཆ་65་འདུག་བ། 65་བརྒྱ་ཆ་65་དེ་ག་རེ་ཁེ་བཟང་རེད། དབུས་གཙང་ཁེ་བཟང་ར། དབུས་གཙང་ཟེར་ན་མི་འདུག་ད་འདི་ད་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་དེ་ཆོལ་ཁ་གསུམ་ཟེར་དེ་འདྲས་བཙུགས་འདུག་མ་གཏོགས་དངོས་གནས་བྱས་ན་ད་དེ་ནང་ལོགས་སྟོད་པ་དེ་ཚང་མ་ཡོད་ར། ད་དེའི་ཁེ་བཟང་ལ་ཆགས་ཡོད་ར། དེ་འདྲས་སོང་ཙང་ཨ་ནི་དེ་ནི་ཚོགས་པ་ཡིན་ན་ཨ་ནི་མདོ་སྟོད་ཁེ་བཟང་ཡོད་ཅེས་པ་ཅིག་དང་གཞན་དག་དེ་ཚོ་ནང་ཨ་ནི་གྱོང་རག་གནད་དོན་གང་ཡང་ཡོད་མ་རེད། ངས་ཐོག་མར་ཆ་གསལ་བཤད་དེ་བྱས་ངེས་འགྲོ། ཁེ་བཟང་རག་ན་རག་མྱོང་རེད། གྱོང་རག་ན་རག་མྱོང་རེད། གཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ད་དེ་ནང་ལོགས་ནང་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ནང་། ད་དབུ་དཀར་ཚོ་གཡུ་སྒྲོན་དེ་ད་རེས་དེའི་ཐོག་ནང་ཚོགས་འདུ་ནང་ལོགས་སླེབས་མེད་ཨ་ཡོང་མེད་ཟེར་མཁན་ཡིན་པ་སོང་ཙང་ད་དེའི་ཐོག་ནང་ཁ་རྡུང་གཏོང་མཁན་མང་པོ་ཅིག་སླེབས་ཤག་གཡུ་སྒྲོན། ང་ད་ཡག་པོ་འདྲ་བོ་ཅིག་མཐོང་སོང་། ག་རེ་མཐོང་སོང་ཟེར། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་ཞེ་དྲག་གི་སྣང་བ་འགྲོ་གི་ཡོད། ག་རེ་རེད་ཟེར་ན་ཁོ་ནོ་སོ་སོ་བསམ་བཏང་མ་གཏོགས་གཞན་དག་གི་བྲན་གཡོག་བྱས་ནས་སྡོད་ཡ་ཅིག་ཡོད་ར། མི་གི་གཡོག་པོ་བྱས་ནས་སྡོད་ཡ་ཅིག་ཡོད་ར། སྤྱི་འཐུས་བྱས་རེད་ད་འགན་འཁུར་མཁན་དང་དཔོན་བྱེད་མཁན་ཡར་འགྲོ་གི་ཡོད་རེད་མ་གཏོགས་བྲན་གཡོག་བྱེད་ས་འགྲོ་མ་ར། སོ་སོའི་གི་རྣམ་དཔྱོད་འདུག་སོ་སོའི་བེད་སྤྱོད་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདུག་སེ་བྱེད་ཐུབ་མཁན་ཅིག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ན་སྤྱི་འཐུས་དེ་འདྲ་ཅིག་ར། དེ་འདུག་སེ་བྱས་ནས་ད་ག་རང་འགྲོ་གི་འདུག་དེ་དགའ་པོ་ད་ག་རང་ཡོད། ད་རེས་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་དབུ་དཀར་ཚོ་གི་གཡུ་སྒྲོན་དེ་སོ་སོ་བསམ་ཅིག་དང་སོ་སོ་འདུག་སེ་བྱས་ཅིག་འགྲོ་བ་བྱས། ད་དེ་ཡག་པོ་རེད་བསམ་ཡོད། དེ་དེ་བཞིན་དུ་ད་ལྟ་ང་ཚོས་ཀྱི་མདོ་སྟོད་ཀྱི་ཡོན་ཏན་ཅན་བྱ་རྒྱུ་སྤྱི་འཐུས་ཚང་མ་ཡིན་ན་སོ་སོ་བསམ་དང་འདུག་སེ་བྱས་ནས་ད་གཅིག་གཅིག་གི་ཁ་ཉོན་རྒྱུ་མ་དགོས་པ་བྱས་དེ་འདྲ་བྱས་ན་ཡག་པོ་འདུག་བསམ་ཡོད། དེ་བཞིན་དུ་རེད། དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་ཚོ་ཡིན་ན་མདོ་སྨད་ཡིན་ན་འདུག་སེ་བྱས་ནས་སོ་སོ་ཀླད་པ་དཀྲུག་དཀྲུག་དང་གཅིག་གཅིག་གི་གཡོག་པོ་ག་རེ་བྱས་ནས་འཇུག་ཡོད་རེད། ད་ཞིག་འདས་ཐོན་གྱི་སྤྱི་འཐུས་དེ་ཚོ་ཡོད་ར་སོ་སོ་ར། ད་ཡི་གེ་ནང་ལོགས་ནས་འཛུལ་ར་ན་ཆ་ན་ཁྲིམས་མེད་ནུས་མེད་རྣམ་པ་ཚོ་གི་བཟོ་ཚར་རེད། ད་དེ་ཁྲིམས་མེད་ནུས་མེད་བྱས་ཚར་ནང་ལོགས་ནས་སོ་སོ་སོ་ཚང་མ་གི་དཔུང་ཤུགས་ཀྱི་ཁུར་འདུག་སེ་སོ་སོ་སོ་དཔུང་ཤུགས་ཁུར་འགྲོ་དགོས་པ་དེ་གལ་ཆེན་པོ་རེད་བསམ་ཡོད། ད་དེ་བལྟས་ཀྱིན་འདུག་དབུས་གཙང་གི་སྤྱི་འཐུས་དེ་ཚོ་ཡིན་ན་ད་རང་རེད། དེ་བྱས་ཡ་ཡིན། དེ་བྱས་ཡ་ཡིན་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན། དེ་འདྲའི་གི་བྱས་ངན་དེ་ཚོ་བྲིས་ཏེ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན་ཁོ་ཚོ་ནང་དེ་འདྲའི་བྱས་ཐུབ་པ་བྱས་ཡ་ལ། ཨ་ནི་གནས་ཚད་དེ་ཏོག་ཙམ་ཅིག་དགོས་འདུག་ས་རེད་བསམ་ཡོད། དབུས་གཙང་སྤྱི་འཐུས་ནང་ལོགས་ནང་པོ་ཏོ་མོ་ཏོ་ན་མང་པོ་ཞེ་པོ་སླེབས་འདུག་དེ་འདྲའི་གི་ཤུགས་ཁུར་བསམ་བཏང་འགྲོ་ཐུབ་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་མ་གཏོགས་མི་འདུག་དེ་ནི་ག་རེ་ཟེར་རྣམ་དཔྱོད་དང་གང་ཟག་ཆ་འཇོན་ཐང་དང་གང་ཟག་ཡོད་སོང་ཙང་སོ་སོ་སོ་འགྲོ་ཐུབ་ཀྱི་ཡོད་དེ། དེ་བརྟན་པོ་ཅིག་རེད་ཤག་དེ་ནང་གི་མདོ་སྟོད་ནང་ལོགས་ལ་དབུ་དཀར་གཡུ་སྒྲོན་དེ་འདུག་སེ་འགྲོ་ཐུབ་པ་ན་ཞེ་དྲག་གི་ཡག་པོ་རེད། ང་དེ་ད་རེས་བཤད་འདོད་བྱུང་སོང་། ཡིན་ནའང་ངའི་སྐད་ཆ་དེ་སྣང་མ་འགྲོ་བ་ཞེ་པོ་ཡོང་སྲིད་མདོག་ཁ་པོ་རེད། མི་མང་པོ་ཅིག་གི་བསམ་ནང་ལོགས་དེ་ཡོད་ད། མི་ཚང་མ་འགྲོ་སར་མཉམ་དུ་འགྲོ་དགོས་རེད་ཟེར་ལྟ་བ་ཅིག་ཡོད་ར། ད་དེ་ལོགས་སུ་འགྲོ་འདུག་ན་ཡག་པོ་མ་རེད། དབུས་གཙང་གི་སྤྱི་འཐུས་ཡིན་ན་དབུས་གཙང་གི་སྤྱི་འཐུས་ཚང་མ་འགྲོ་ས་ནང་ལོགས་རུག་རུག་བྱས་ནས་འགྲོ་དགོས། རྣམ་རྒྱལ་སྒྲོལ་དཀར་དེ་ནི་མཉམ་དུ་མི་འགྲོ་ན་ཡག་པོ་མ་རེད་ལབ་འདུག་དེ་ཚོ་ལྟ་བ་དེ་ཏག་ཏག་སྡོད་མི་འདུག་བསམ་ཡོད། ང་བསམ་ཚུལ་བྱས། དེ་ནང་གི་མདོ་སྟོད་སྤྱི་འཐུས་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་ཚང་མ་རུག་རུག་བྱས་འདུག་བྱས་འགྲོ་དགོས་རེད། ཅིག་བྱས་ཚེ་མི་འགྲོ་ན་ད་དེ་ཕྱོགས་གཞན་ཅིག་འགྲོ་ཡ་དེ་ཞེ་དྲག་གི་ཚབས་ཆེན་རེད་མདོག་མདོག་དེ་འདྲ་བཤད་མཁན་ཡོད་བསམ་བཏང་མཁན་འདུག་མདོ་སྨད་ནང་ལོགས་ལ་དེ་འདྲའི་ཅིག་ཐོན་འོང་བ་ཡིན་ན་ད་དེ་ཡག་པོ་རེད་བསམ་ཡོད། ཡིན་ན་ཡང་ཁོ་ཚོ་ཡི་གེ་ནས་འགྲོ་ནས་ངས་དེ་ཚོ་ཉག་ཉོག་གཅིག་གི་ཐོག་ནས་ང་ཚོ་མི་མང་གི་གནས་སྟངས་དེ་ནས་ཁོ་ཚོ་ལ་དཀའ་ངལ་ཅིག་རེད་འདུག་ཤག་ཁོ་ཚོ་རུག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 ་མ་འགྲོ་ཀ་མེད་ན་ཅིག་དཀའ་ངལ་དེ་ག་རེ་ཟེར་ན་ང་མཐོང་སོང་ཟེར། ད་ག་རེ་རེད་ཟེར་ན་ང་ཚོ་རྣམ་པ་ཚང་མ་གི་ཨ་ནི་བློ་བཟང་ཆོས་འཕེལ་མཁྱེན་གསལ་རེད། ད་བློ་བཟང་ཆོས་འཕེལ་ཟེར་རྣམ་པ་ཚོ་ཧ་གོ་གི་མེད་པ་ཡིན་ན་ཨ་ནི་ཤར་ཕྱོགས་ཁུག་རྟ་ལབ་པ་ཡིན་ན་རྣམ་པ་ཚོ་གི་ཕལ་ཆེར་ཡག་པོ་ཧ་གོ་གི་རེད་ཟེར། ཤར་ཕྱོགས་ཁུག་རྟ། ཤར་ཕྱོགས་ཁུག་རྟ་སྔ་མ་ནང་དང་ཡི་གེ་གྲོས་ཚོགས་ནང་ལ་ལོ་མང་པོ་སྡོད་རེད། ཡིན་ནའང་སྐད་ཆ་ཚང་མ་དེ་ག་རེ་བྱས་ཡོད་སྐད་ཆ་ག་རེ་བཤད་ཡོད་ཟེར་སྐད་ཆ་དྲང་པོ་ཟེར་ནས་སྐད་བཤད་ཡོད་མ་རེད། ཁོ་ད་ལྟ་གི་དེ་ཚོ་བྲིས་ཏེ་བཅུད་ལྡན་ཅན་སྟོད་ལ་འགྲོ་སྟངས་ཅན་འདུག་བྱས་ནས་སྔ་མ་འགྲོ་རེད། ཡིན་ནའང་སྐད་ཆ་ཐེངས་གཅིག་དྲང་པོ་བཤད་ཡ་རེད། ག་རེ་བཤད་ཡ་རེད་ཟེར་བ་ཡིན་ན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཨང་39་པ་བཞག་ཡི་གེ་དེ་ཡི་གེ་བརྒྱུད་རིམ་གྱི་ཐོག་ནས་འགྲེལ་བཤད་བརྒྱབ་ནས་ད་སྐད་ཆ་དྲང་པོ་ཐེངས་གཅིག་བཤད་རེད། ཐེངས་གཅིག་སྐད་ཆ་དྲང་པོ་ཐེངས་གཅིག་བཤད་པ་དང་མདོ་སྨད་ཀྱི་མི་མང་གིས་ཁོ་ཡི་གེ་ཞོགས་ཇ་སྒང་ནས་གཡུག་བཤད་རེད། ཁྱེད་ཚོ་ཧ་མཐོང་གི་ཡོད་ར་ཧ་གོ་གི་ཡོད་ར་མིག་གིས་མཐོང་གསལ་ར། དེའི་རྗེས་སུ་ཁོ་ཡོད་ཐུབ་སོང་ཐུབ་མ་སོང་། མི་ཐུབ་དགོས་རྒྱུ་མཚན་ག་རེ་རེད། སྐད་ཆ་དྲང་པོ་ཐེངས་གཅིག་བཤད་གི། དེའི་རྐྱེན་གྱིས། ད་དེ་ནང་གི་རེད། དབུས་གཙང་གི་ནང་ལོགས་ནས་སྔ་མ་ད་ལྟ་ང་ཚོས་དེ་ཚོ་ཡོད། ད་ང་ཚོས་སྐུ་ངོ་བློ་བཟང་སེང་གེའི་སྐབས་སུ་ནང་ང་ཚོ་ད་ཤེས་རིག་བཀའ་བློན་གནང་འདུག་ངེས་ཀྱི་དཔལ་འབྱོར་བཀའ་བློན་གནང་འདུག་ངེས། དེ་ཀརྨ་ཡེ་ཤེས། ད་ཁོ་འདྲ་བོ་བྱས་པ་ཡིན་ན་ད་ཕྱོགས་འཐེན་བྱས་ནས་དེ་འདྲ་འགྲོ་གི་ཡོད་མ་རེད་སྔ་མ། མི་འགྲོ་མི་བཟང་པོ་རེད། མི་ཧ་ལས་རེད། དངོས་གནས་དྲང་གནས། དངོས་གནས་དྲང་གནས་ཚང་མས་དེ་ཡིད་ཆེས་ཡ་དང་བློ་གཏད་ཡ་དང་བློས་འཁེལ་ཆོག་མཁན་མི་ཧང་སང་ཡ་དབུས་གཙང་གི་རྒྱ་ཆེ་མི་མང་ནང་ལོགས་ནས་རྒྱ་ཆེ་མི་མང་མ་ལ་མི་ཡི་རང་བཞིན་དེ། ཡིན་ན་ག་རེ་བྱས་རེད་ཟེར། ཁོ་དབུས་གཙང་གི་ཞེན་ཁོག་ཟེར་ནས་མི་འདུག་ད་དབུས་གཙང་མང་ཚོགས་ནང་ལོགས་ནང་ད་ང་ཚོས་ཤུགས་མ་རྒྱབ་ན་ཨ་ནི་མདོ་སྟོད་དང་མདོ་སྨད་དེ་ཚོ་ང་ཚོ་དབུས་གཙང་ཏག་ཏག་བཟོ་ས་རེད་མདོག་མདོག་བྱས་ནས་མང་ཚོགས་ལ་མགོ་སྐོར་དང་སྐད་ཆ་དེ་སྐད་དེ་བཤད་ཀྱི་ཡོད་མ་རེད། མི་ཤེས་ཡ་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཡི་གེ་ནང་ལ་ཕྱི་མི་གཅིག་གི་འགན་ཁུར་འགྲོ་འདུག་སོང་ཙང་། ཨ་ནི་ངོ་མ་དབུས་གཙང་གི་རྒྱ་ཆེ་མི་མང་འོས་བླུགས་མ་རེད། ཁོ་བུད་རེད། བུད་དགོས་རྒྱུ་མཚན་ག་རེ་རེད། མི་མང་རྒྱལ་བ་ཀརྨ་ཚང་ཡིན་ན་མི་མང་བུ་སྡུག་རེད་འདུག་ཨ་ཟེར། ད་ག་ལེ་བཟོ་བཟོ་ལྟ་བུ་རེད། ང་ཚོ་མི་མང་ཧ་ཅང་གི་བུ་སྡུག་རེད་འདུག་རྒྱལ་བ་ཀརྨ་ཚང་ང་རང་བོད་པ་ཚོ་ཀརྨ་ཚང་གནོན་པ་རེད་འདུག་མི་མང་། མགོ་སྐོར་ག་བ་བཏང་བཏང་ན་མགོ་སྐོར་བཏང་མཁན་དེ་དགའ་བ་བྱེད་མཁན་དང་སྤྱི་ཚོགས་སྤྱི་ཡོངས་ལྷག་བསམ་དང་སེམས་ཤུགས་བྱེད་མཁན་དེ་ཚོ་དེ་དེ་ནི་ཨ་ནི། ད་ཞབས་ཕྱི་དེ་མ་གཡུག་མཁན་གྱི་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ཁོ་ཟ་སོང་། ཟ་ན་ཡང་ག་རེ་བྱས་སོང་ཟེར་ཡིན་ན་སྐབས་དེ་དུས་ནང་ད་མི་གི་རྒྱུ་ཚད་སྤུས་ཚད་དེ་ཚོ་ད་སྤྱི་ཚོགས་ནང་ཡོངས་སུ་གྲགས་པ་ཡིན་པ་སོང་ཙང་བློ་བཟང་སེང་གེ་སྐབས་དེ་དུས་ནས་བཀའ་བློན་བསྐོས་སོང་། འདུག་སེ་བྱས་ཡར་སླེབས། བསམ་དོན། དེ་འདྲ་སོང་ཙང་ཁོ་ཚོ་ཡི་གང་ནང་ལོགས་ལ། ད་མདོ་སྟོད་དེ་ཚོ་ཡིན་ན་ཁོ་ཚོ་ཡ་ཡི་གེ་ནང་རུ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 ་བྱས་ནས་ཅིག་མ་འགྲོ་བ་ཡིན་ན་ཨ་ནི་མདོ་སྟོད་མི་མང་གི་འོས་བླུགས་དེ་ཡང་རྐུ་རྒྱག་བུད་འགྲོ་གི་ཡོད། ད་ད་སྔོན་དུ་དཔེ་མཚོན་གས་བསྟན་ཡ་ཡོད་མ་རེད། ད་མདོ་སྨད་ནང་ལོགས་བུད་འགྲོ་གི་ཡོད་དེ་ད་ང་ཚོ་དཔེ་མཚོན་བསྟན་ཡ་ཡོད། ཤར་ཕྱོགས་ཁུག་རྟ་བསྟན་ཡ་ཡོད། ད་དེ་ནང་ལོགས་ནས་བུད་འགྲོ་གི་ཡོད་དེ། དབུས་གཙང་ནང་ལོགས་བུད་འགྲོ་གི་ཡོད་དེ་ཀརྨ་ཡེ་ཤེས་ང་ཚོ་བསྟན་ཡ་ཡོད། དེ་ཚོ་བྲིས་ཏེ་བླ་རྒན་མགོ་དཀར་པོ་དེ་སྐྱག་རྫུན་ལབ་རྒྱུ་མ་རེད། མྱོང་བ་མངོན་སུམ་གྱི་སྒྲུབ་ནས་སྐད་ཆ་དེ་བཤད་ཀྱི་ཡོད། དེ་འདྲ་སོང་ཙང་ད་དབུས་གཙང་གི་ཚོ་གཅིག་འདྲ་རེད་གཅིག་འདྲ་གཅིག་འོ་ན་རུ་རུ་ད་ང་ཚོས་དེ་ཡོད་ར། ཁྱི་སྤྱང་ཟེར་བ་དེ་ཡོད་ར། ཁྱི་སྤྱང་གི་གཅིག་སྐད་བརྗོད་སོང་ན་ཨའོ་ལ་ས་ཞེ་ན་ཙམ་ཨ་ཞེས་བྱ་ལ་དེ་འདྲ་རྒྱུག་འདུག་དེ་འདྲ་མ་རྒྱུག་ཀ་མེད་དེ་ག་རེ་གི་བཟོ་གི་འདུག་ཟེར། ང་ཚོ་མི་མང་གི་བསམ་བློའི་གི་ཐོག་སྐྱོན་དེ་འདུག་བསམ་ཡོད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བུད་མ་སོང་ཨ། ལོ་མདོག་ཁ་པོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་བུད་ཡ་དེ་ག་རེ་བྱས་ཟེར་ན་དབུས་གཙང་གི་ཁོ་ནང་དབུས་གཙང་གི་ནང་ལོགས་ཁོ་གནོན་ཤུགས་སྤྲད་མཁན་མེད་པ་མ་རེད། གནོན་ཤུགས་སྤྲད་སོང་། སྔ་ཕྱི་བར་གསུམ་དུ་སྤྲད་སོང་། ཡིན་ནའང་ག་རེ་ཟེར་ན་དབུས་གཙང་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་དེང་དུས་ཀྱི་རྣམ་དཔྱོད་སླེབས་ཡོད་སོང་ཙང་རྒྱ་གར་ནང་ལོགས་སྡོད་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ཀྱི་སློབ་སྦྱོང་གི་གོ་སྐབས་ཡོད་སོང་ཙང་སློབ་སྦྱོང་གི་གོ་སྐབས་དེ་ཚོ་སྤྲད་བཞག་མཁན་ཡང་དབུས་གཙང་ནང་ལོགས་གཞོན་སྐྱེས་མང་པོ་ཅིག་འདུག་གཞོན་སྐྱེས་མང་པོ་དེ་ཚོའི་གྲས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་དབུས་གཙང་ནང་ལོགས་ཡོད་ཐུབ་ཐུབ་འདུག་དེར་མ་གཏོགས་གཞན་དབུས་གཙང་བུ་མོ་དེ་ཚོ་སེམས་ཐག་རེད་འདུག་ད་ལྟ། ངས་སྐད་ཆ་དྲང་པོ་བཤད་ཡོད་ད། ཁྱོད་ཚོས་ད་ལ་རྒན་གནས་སྟངས་རེད་དྲན་མདོག་ཁ་པོ་རེད། དངོས་གནས་ང་རང་གི་མཐོང་སྣང་དང་མྱོང་བ་མངོན་སུམ་མྱོང་བ་ཚད་གྲུབ་སྐད་ཆ་བཤད་ཡོད། དེ་འདྲ་སོང་ཙང་ད་རུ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 ་མ་འགྲོ་ཀ་མེད་ཅིག་ཁོ་ཚོ་གར་ཐུག་འདུག་ཟེར། མི་མང་གི་ཡོད་འདྲེ་སྟངས་ཀྱི་ཐོག་ནས་མི་མང་གི་བསམ་སྟངས་ཤོག་སྐོར་ལ་ཐུག་འདུག་འདུག་ཟེར། ཁོ་ཚོ་ལ་དེ་འདྲ་ཅིག་འཕྲོད་འདུག་ཡ། ད་དེ་འདྲ་ཅིག་འཕྲོད་ནས་ནི་ཁོ་ཚོ་རྐུ་རྒྱག་དེ་རག་གི་ཡོད་ད་གོ་སོང་ཙང་རིགས་གཅིག་འཕྲོད་འདོད་ཡོད་ཀྱི་མ་རེད། ཡིན་ན་མ་འཕྲོད་ཀ་མེད་ཆགས་ཀྱི་ཡོད་ས་རེད། མ་འཕྲོད་པ་ཡིན་ན་རྐུ་རྒྱག་དེ་ཟ་འགྲོ་གི་རེད་ཟེར་ཞེད་སྣང་གི། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་གི་སྤོབས་པ་དང་སྙིང་སྟོབས་དང་དེ་འདྲ་གི་ཁོ་ད་ཁོ་ལ་ཡ་བཙན་པོའི་གི་རིགས་རྒྱུད་ཡིན་པ་སོང་ཙང་གཞན་དག་དེ་ཚོ་ལ་མ་འདྲ་བ་གི་དེ་ཅིག་འདུག་ཨ་ཁོ་ནང་ནང་། དེ་ནང་གི་མེད་ཨ་སོང་ཙང་ཨ་ནི་ཞེད་སྣང་བྱས་འགྲོ་ནི་ཡིན་ས་རེད་ལ། ད་རེས་ད་སྔོན་མདོ་སྟོད་ནང་ལོགས་དེ་འདྲ་བྱུང་མྱོང་ཡོད་ཀྱི་མ་རེད། ད་རེས་གཡུ་དཀར་གཡུ་སྒྲོན་འདུག་སེ་བྱས་ནས་ད་ཁོ་ནང་ཐག་བཅད་ནས་ད་ཚང་དུ་ཡོང་གི་མེད་ཟེར་སྐད་ཆ་བཤད་བཞག་ཟེར། བཤད་ནས་ད་འདུག་སེ་བྱས་ནས་དགོངས་ཞུ་བཏང་བཞག་ཟེར། དེ་སྐད་བྲིས་ཏེ་དངོས་གནས་དེ་རེད། བསམ་སྟངས་ཡག་པོ་རེད་ཟེར། ང་བླ་རྒན་བསམ་སྟངས་ཅིག་དེ་ཡིན། ད་བླ་རྒན་མགོ་དཀར་ཟེར། ད་ཁྱོད་མགོ་སེར་ཟེར། ད་ཁྱོད་ཀྱིས་དེ་འདྲ་བཤད་ཀྱི་འདུག་ཟེར། ད་རིགས་གཅིག་ང་ནི་དེ་འདྲ་གྱོད་རྡུང་བཏང་མདོག་ཁ་པོ་ཡིན་ན་རྣམ་པ་ཚོ་གིས་དང་པོ་ཉིད་མི་འཛུགས་བཙུགས་གྱོད་རྡུང་མ་བཏང་བ་བྱས་ནས་བསམ་བློ་ཡག་པོ་ཅིག་བཏང་ཟེར། བསམ་བློ་ཡག་པོ་ཅིག་བཏང་། ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་60 70ཙམ་སྐབས་ལས་ཀྱི་བཙུགས་བྱ་རྒྱུ་སྒྲིག་འཛུགས་དང་ང་ཚོ་ནི་དགོས་ཀྱི་འདུག་ད་ཤེས་པ་ནི་དགོས་ཀྱི་འདུག་ད་དགོས་ཀྱི་མི་འདུག་ཅི་བྱེད། དེ་དགོས་ཀྱི་འདུག་ན་དགོས་སྟངས་དེ་ཡང་ཨ་ནི་ང་ཚོ་འདི་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་ཡོངས་སུ་རྫོགས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཚང་མ་སེམས་ཐག་ཉེ་པོ། ཚང་མ་བློ་གཏད་ཐུབ་མཁན། བློས་འཁེལ་ཐུབ་མཁན། ཡིད་ཆེས་ཐུབ་མཁན་གྱི་དེ་འདྲའི་གི་ཁོར་ཡུག་ཅིག་དགོས་ཀྱི་རེད། དང་གཅིག་གཅིག་ལ་དོགས་པ་རྐྱང་རྐྱང་ཟ་ནས་གཅིག་གཅིག་དྲུང་དོགས་པ་རྐྱང་རྐྱང་ཟ་ནས་དེ་འདྲའི་ཡིད་ཆེས་མེད་པ། བློ་གཏད་མེད་པ། བློས་འཁེལ་མེད་པ། དེ་འདྲའི་གི་ང་ཚོ་སྤྱི་ཚོགས་ཅིག་དགོས་ཀྱི་འདུག་ཟེར། དེ་དང་པོ་དྲི་བ་བཏང་པའི་གི་ཐོག་ནས་ཨ་ནི་དེ་ཡོང་བ་ལ། འོ་ན་གཅིག་གཅིག་ཡིད་ཆེས་མེད། བློ་གཏད་མེད། བློས་འཁེལ་མེད་སྤྱི་ཚོགས་ཅིག་བཟོ་བ་ན་ག་འདྲ་རྒྱུ་ག་འདྲ་ཅིག་དགོས་ཀྱི་འདུག་བློ་གཏད་བྱས། ཡིད་ཆེས་བྱས། བློས་འཁེལ་བྱེད་ཐུབ་མཁན། ཕན་ཚུན་གཅིག་གཅིག་བློ་གཏད་བློས་འཁེལ་བྱེད་ཐུབ་ཡག་གི་སྤྱི་ཚོགས་ཅིག་ཡོང་བ་ལ་ཆ་རྐྱེན་ག་འདྲ་ཅིག་དགོས་ཀྱི་འདུག་དེ་ཚོ་བསམ་བློ་ཐོབ་པའི་ཐོག་ནས་ནང་སང་བླ་རྒན་གྱོད་རྡུང་གཏོང་ཚར་མ་ཡོང་ཨ། བསམ་བློ་ཞིབ་ཚགས་པོ་བཏང་ནས་ཡིན་རྣམ་པ་ཚོ་བླ་རྒན་གྱོད་རྡུང་གཏོང་ཚར་ཤོག་ད་ཨ་ནི་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད་ཟེར་དེ་ཞུ་འདོད་བྱུང་། ད་དེ་རེད། དེ་འདྲ་སོང་ཙང་ད་ག་རེ་ཟེར་ན་གང་ལྟར་འདུག་སེ་བྱས་འཁྲུལ་བ་རེད། ད་ལྟ་ཡིན་ན་ཁོ་ཚོ་འཁྲུལ་གི་འདུག་སྤྱིར་བཏང་ནི་ཁོ་ཚོ་ཚང་མ་ངས་ཡག་པོ་རེད་ཟེར་གལ་ལབ་མེད། ག་རེ་ཟེར་ན། མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་འདྲ། ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་འདྲ། ཆོལ་ཁ་གི་སྤྱི་འཐུས་ཡིན་ན་འདྲ། དབུས་གཙང་གི་སྤྱི་འཐུས་ཡིན་ན་འདྲ། མདོ་སྨད་ཀྱི་སྤྱི་འཐུས་ཡིན་ན། ད་གང་གི་སྤྱི་མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་གང་གི་སྤྱི་འཐུས་ཡིན་ན་ཁོ་ཚང་མ་ནོར་འཁྲུལ་ཆེན་པོ་ཅིག་བཟོས་ཡོད་རེད་ད་ཟེར། ནོར་འཁྲུལ་ཆེན་པོ་ག་རེ་བཟོས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ཁྲིམས་བཟོ་ཁང་ཟེར། སྤྱི་འཐུས་གྲོས་ཚོགས་ཟེར་དེ་བཙན་འཛུལ་བྱས་ཡོད་རེད་ད། བཙན་འཛུལ་གྱི་བྱ་བ་དེ་བྱ་བ་བཟང་པོ་ཅིག་མ་རེད། བྱ་བ་སྡུག་ཅག་ཅིག་རེད་ཟེར། དེ་ང་ཚོ་ངེས་དགོས། ཁོ་ཚོ་ང་ཚོ་མི་ནང་ད་ཞེ་དྲག་ཡིན་ལབ་གལ་ཡོད་མ་རེད། ག་ཚོད་ལས་ཀ་དེ་འགྲིག་ཡོད་མ་རེད། ནོར་ཡོད་རེད། དེ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་དང་འགལ་འདུ་ཡོད་རེད་ཟེར། ད་བཅའ་ཁྲིམས་རིན་པོ་ཆེ་དང་འགལ་འདུ་ཡོད་རེད་ཟེར། བཅའ་ཁྲིམས་དོན་ཚན་45དང་འགལ་འདུ་ཡོད་རེད་ཟེར། ད་དེ་རེད། ད་དེ་བཙན་འཛུལ་བྱེད་ཡག་གི་བརྒྱུད་རིམ་གྱི་ཁྲོད་དུ་ཡིན་ན་ཏོག་ཙམ་ཡག་མ་ཤེས་པ་ཡིན་ན་ཡང་ཚང་མས་འོ་ད་བླ་རྒན་འདི་གིས་དེ་འདྲ་བཤད་ཀྱི་འདུག་ཟེར། དེ་ནང་ལ་སྡུག་ཤོས་བྱེད་མཁན་དེ་ཡ་བཙན་འཛུལ་བྱེད་མཁན་སྡུག་ཤོས་བྱེད་མཁན་གྱི་རྩ་བ་ན་དང་ང་ཚོས་ཐོག་མ་མ་རིག་པ་ཟེར་ན་མི་འདུག་སྡུག་རུ་ངན་ཚད་སྡུག་ཤོས་དེ་བྱེད་མཁན་སུ་རེད་ཟེར་ན་དབུས་གཙང་གི་སྤྱི་འཐུས་དེ་ཚོ། མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་རེད། ད་དེ་ཚོའི་གི་ཤུགས་རྐྱེན་ནང་བཞིན་བསྟུན་མཁས་ནང་བཞིན་བྱས་ནས་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ད་དེ་ནང་བཞིན་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་ཚོ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཚོ་འདུག་སེ་བྱས་བསྟུན་མཁས་ནང་བཞིན་འདུག་སེ་བྱས་འགྲོ་རེད། དེ་ང་ཚོ་ཧ་གོ་རེད། ངེས་པ་སྤྱི་ཡོངས་ནང་བཞིན་བྱས་པ་ཡིན་ན། མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་སྲོག་ཐོག་གཏོང་དགོས་ཀྱི་ངེས་པ་ཡིན་ན་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དང་ད་གཞན་དག་འཛུལ་མཁན་དེ་ཚོ་ཚེ་བཙོན་བྱེད་ཡ་གི་འོང་འདུག་སེ་བྱས་ངེས་པ་གི་གནད་དོན་གྱི་ཆགས་འདུག་ཡོད་རེད་མ་གཏོགས་ད་ཁོ་ཚོ་ཉེས་པ་གཅིག་པ་གཅིག་རྐྱང་ད་མ་རེད་ཟེར། དེ་རྒྱ་ཆེ་མི་མང་གསལ་པོ་ཧ་གོ་དགོས་རེད། གསལ་པོ་ཧ་གོ་དགོས་རེད། དེ་གི་བརྒྱུད་རིམ་ཚང་མ་དེ་རྒྱ་ཆེ་མི་མང་ཧ་གོ་གི་རེད། ད་གོ་དགོས་ལབ་གི་མ་རྣམ་པ་ཚོ་གི་མངོན་སུམ་ཚད་གྲུབ་རེད། རྣམ་པ་ཚོར་མྱོང་བ་ཡོད། ཡིན་ན་ང་ཚོ་མངོན་སུམ་ལ་དུས་གསུམ་མངོན་སུམ་ལ་སྙད་འོས་ཀྱི་ལས་ཀ་ལས་ཀྱི་འདུག་དེ་འདྲ་བྱས་ན་ང་ཚོ་ནམ་ཡང་བཀྲ་ཤིས་པ་དང་དོན་འགྲུབ་པ་ཅིག་ཡོང་བ་ཡོད་མ་རེད། ངས་ཚིག་ཐག་ཆོད་པའི་སྒོ་ནས་དེ་བཤད་འདོད་བྱུང་ཟེར་དེ་ཞུ་ཡ་ཡིན། ད་གཉིས་པ་ཅིག་ག་རེ་རེད་ཟེར། ད་ཁོ་ཚོ་གྲོས་ཚོགས་ཚོགས་གི་མེད། ད་ཅིག་དེ་འགྲོ་གི་ཡིན་ལབ་ཡོད། ད་ག་ལབ་གི་ཅིག་རེད། འོ་གྲོས་ཚོགས་རྫུན་མ་དེ་ཚོགས་གི་མེད་ཟེར། གསུང་ཆོས་འགྲོ་གི་ཡིན་ལབ་ཡོད། ད་ང་ཚོ་དྲི་བ་མང་པོ་སླེབས་ཀྱི་རེད། འོ་ན་གསུང་ཆོས་འགྲོ་གི་ཡིན་ཟེར། ད་རིང་འདི་གསུང་ཆོས་འགྲོ་གི་ཡིན་ཟེར་ན། དེ་རྒྱལ་བ་རིན་པོ་ཆེ་ནི་ཞྭ་མོ་ཆེན་པོ་ཅིག་དང་དེ་དཔེ་སྡུག་ཅག་ཅིག་རེད་ཟེར་མི་མང་པོ་ཅིག་ལྟ་ཚུལ་དེ་ཡོད་རེད། དེ་ལྟ་ཚུལ་དེ་ཡོང་དགོས་ག་རེ་རེད་ཟེར་བ་ཡིན་ན། ཁོ་ཚོ་ནང་བཞག་རྒྱུད་ལྡན་གྱི་དེ་སྐད་བྲིས་ཏེ་གསུང་ཆོས་འགྲོ་མཁན་ཅིག་དང་ཆོས་བྱེད་མཁན་ཅིག་དང་དེ་འདྲ་གི་གནས་སྟངས་ཅིག་མ་རེད། ད་རེས་འདི་འདྲ་བྱེད་ཡ་དེ་ཞེ་དྲག་གི་ཚབས་ཆེན་རེད། དེ་སོ་སོའི་ལག་པ་ཕྱི་ཚ་རྒྱལ་བ་རིན་པོ་ཆེའི་ལག་པ་ཕྱི་ཚ་དང་རྒྱལ་བ་རིན་པོ་ཆེའི་གསུང་ཆོས་ལག་པ་ཕྱི་ཚ་འདུག་སེ་བྱས་འོང་འདུག་མང་ཚོགས་ལ་ལྟ་ཚུལ་དེ་ཡོད། ད་དེ་དོན་དངོས་ཡོད་གནས་ཚུལ་རེད་འདུག་ད་ང་ཚོས་དེ་འདྲ་བཤད་སྐྱིད་པོ་ཕན་ཡོད་མ་རེད། ང་ཚོ་ཚན་རིག་དང་མཐུན་པའི་གི་སྒོ་ནས་འདུག་སེ་ལས་དོན་བྱེད་ཐུབ་དགོས། ད་ད་ལྟ་བར་དུ་ཁོ་ཚོ་གསུང་ཆོས་ག་ཚོད་འགྲོ་འདུག་རྒྱལ་བ་རིན་པོ་ཆེ་གསུང་ཆོས་གང་མང་པོ་གནང་ཡོད། དེ་སྐད་བྲིས་ཏེ་མཉམ་ཞུགས་ག་ཚོད་བྱས་འདུག་ཨ་ནི་ད་ལྟ་འགྲོ་གི་ཡིན་ལབ་གི་འདུག་རྡོ་རྗེ་གདན་སླེབས་ཀྱི་འདུག་རྗེས་མ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཡོད་དུས་དེ་ཚོ་ཕེབས་ཀྱི་འདུག་འོང་དེ་ཚོ་ཚང་མ་དེ་ད་ང་ཚོ་ཞིབ་འཇུག་བྱེད་ཡ་གི་གནད་དོན་ཅིག་རེད། ད་ལྟ་ང་ཞིབ་འཇུག་འདུག་སེ་བྱས་ནས་དེ་ད་ཚད་མཐོ་པོ་ཅིག་དང་སྤུས་ལེགས་པོ་ཅིག་བྱེད་ཐུབ་མ་སོང་། རྣམ་པ་ཚོ་ང་གཅིག་པོས་བྱེད་ཐུབ་ཡ་ཡོད་མ། ང་ཚོ་ཕྱོགས་ཡོངས་ཀྱི་ལྟ་ནས་ནི་ཁོ་གསུང་ཆོས་ག་ཚོད་འགྲོ་མྱོང་འདུག་མི་ཚོ་གི་རིགས་གཅིག་གི་སེམས་ལབ་ཚུལ་བྱས་པ་ཡིན་ན། གནས་མཆོག་རྡ་རམ་ས་ན་གོང་ས་མཆོག་གི་གསུང་ཆོས་ཡོད་ན་ཡང་དེ་གི་ད་རེས་ཀྱི་དགོངས་ཞུ་ཞུ་འདུག་ཕན་ཆོས་ཆོས་གནས་མཆོག་རྡ་རམ་སར་ཞུ་འདུག་ངེས་རེད། གནས་མཆོག་རྡ་རམ་ས་ན་གོང་ས་མཆོག་གི་གསུང་ཆོས་ཡོད་ན་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསུང་ཆོས་ཐག་ཉེ་པོ་ར་དེ་ཅན་ཕེབས་ཀྱི་ཡོད་མ་རེད། ད་རེས་འདི་འདུག་སེ་བྱས་པ་དེ་གསུང་ཆོས་ཁ་ཡག་དེ་ཚབས་ཆེན་ཞེ་དྲག་རེད་ཟེར། ད་མང་ཚོགས་ནང་ལ་ལྟ་ཚུལ་དེ་འདྲ་མང་པོ་འདུག་ཨ། ད་ཡིན་ནའང་མང་ཚོགས་ས་དེ་གི་བསམ་དེ་མི་བསམ་གསུང་ཆོས་ལ་བསམ་པ་གསུང་ཆོས་མཛོ་གསུང་ཆོས་ར་ར་སྒོ་60་ཟེར་བ་ནང་གི་བསམ་འདྲ་མིན་སྣ་ཚོགས་ཡོང་ཆོག་ཡིན་ན་ད་རེས་ཁོ་ཚོ་དེ་འདྲ་གི་ཆོས་དད་ཡོད་མཁན་ཅིག་དང་གསུང་ཆོས་ཟེར་བ་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་བརྩི་མཁན་ཅིག་རེད་འདུག་དང་རེད་མི་འདུག་དེ་ང་ཚོས་བརྟག་དཔྱད་བྱེད་ཐུབ་པའི་གནད་དོན་ཅིག་རེད། སྤྱིར་བཏང་དུ་གསུང་ཆོས་ནི་དགའ་མོས་བྱས་གསུང་ཆོས་ཞུ་ཆོས་བྱས་དེ་བྱས་ན་ཞེ་དྲག་གི་ཡག་པོ་རེད། ག་རེ་ཟེར་ན་ང་ཚོ་དེ་བྱས་ཡ་དེ་ད་འཛིན་སྐྱོང་གི་ཡི་གེ་སྒྲིག་འཛུགས་དང་དེ་ཚོ་གི་ལས་ཀའི་དོན་དེ་ཚོ་ག་རེ་བྱས་ཟེར་ན་ང་ཚོ་རྒྱལ་ཁབ་ཅིག་གི་གནད་དོན་ཟེར་ན་མི་འདུག་ད་དེ་སྒྲིག་འཛུགས་ཅིག་ཟེར་ན་ཚེ་སྤྱོད་བརྒྱུད་ཀྱི་ད་སྤྱོད་བརྒྱུད་སྒྲིག་འཛུགས་ཅིག་གི་ལས་དོན་ལབ་ན་འགྲིག་ས་རེད། ཨང་དེ་འདྲ་ཅིག་གི་ལས་དོན་རེད། གཞན་སོ་སོ་སྒེར་ལ་བསམ་བཏང་བ་ཡིན་ན་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་ལས་དོན་ནང་ཅིག་རེད། ཆོས་ཟེར་བ་དེ་དེ་ཙམ་དུ་མ་རེད། ང་ཚོ་ཚེ་འདི་ནས་མི་ཚེ་རྒྱང་ཐག་ག་ཚོད་རིང་ན་ལོ་100་ལས་སྡོད་ཐུབ་ཡ་ཡོད་མ་རེད། ལོ་100་ཙམ་མ་གཏོགས། ད་ཚེ་ཕྱི་མ་ཟེར་བ་དེ་ཨ་ནི་ད་རེས་ནི་ཕར་ཚུར་གྱི་ཤི་ཡི་གི་རྗེས་སུ་ནི་ཕར་ཚུར་ནི་ལོ་ངོ་ས་ཡ་ནི་ས་ཡ་དུང་ཕྱུར་ནི་དུང་ཕྱུར་དེ་འདྲ་གི་འགྲོ་དགོས་ཡ་གི་གནད་དོན་ཆགས་ཡོད་རེད། དེ་ཧ་ཅང་གལ་འགངས་ཆེ་གི་རེད། ད་ཆོས་ཟེར་བ་དེ་ཞེ་དྲག་གི་ཨ་ནི་མི་ལུས་རིན་པོ་ཆེ་ཅིག་ཐོབ། ད་དེ་ག་རེ་ཟེར་ན་ང་ཚོ་དལ་འབྱོར་རྙེད་དཀའ་རིག་པའི་གསལ་བྱེད་གཉའ་ཤིང་ཚོ་དེ་ཚོ་ཞེ་དྲག་གི་གསུངས་ཡོད། ད་ནང་པའི་གི་ཆོས་ཁས་ལེན་མཁན་ཅིག་ཡིན་ན་དེ་ཧ་ཅང་གལ་འགངས་ཆེན་པོ་རེད། ད་ཁས་མི་ལེན་དེ་མཁན་ཡིན་ན་ལྟ་ཚུལ་ལོགས་སུ་ཅིག་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དོན་བསྡུས་པ་ཡིན་ན། གང་ལྟར་ཀྱང་ཁོ་ཚོ་འདུག་སེ་ཅིག་ཁྲོ་བོ་འདུག་ད་མི་མང་ཚོ། ད་དེའི་ཁྲོད་དུ་ནང་ལོགས་དེ་འདྲའི་དེ་འདྲའི་ཞྭ་མོ་གཡོག་རེས་བྱེད་ཀྱི་འདུག་དེ་མཐའ་དག་ཏུ་ཁྲོ་དགོས་ག་རེ་བྱས་ཁྲོ་གི་ཡོད་རེད་ཟེར་བ་ཡིན་ན། ཕྱོགས་གཅིག་ནས་ཨ་ནི་ད་ལྟ་དེའི་ཐོག་ནས་ངས་ག་རེ་མཐའ་མཇུག་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་རེས་འདི་ཕལ་ཆེར་དབུས་གཙང་གི་ད་ཡི་གེ་བཙན་འཛུལ་རིང་ལུགས་པ་དང་ད་མདོ་སྨད་ཀྱི་བཙན་འཛུལ་རིང་ལུགས་པ་དེ་སྐད་བྲིས་ཏེ་ཨ་ནི་ཁོ་ཚོས་ཁམས་པའི་སྒང་ནས་ཞེ་པོ་ཅིག་ལྡིང་གི་ཡིན་མདོག་མདོག་གི་འདུག་ཟེར་བྱས་ནས་ད་ལས་ཀ་ཅིག་འགྲོ་གི་འདུག་དེ་འདྲ་ཅིག་བྱེད་འཛུགས་བྱེད་ཀྱི་འདུག་རྣམ་པ་དེ་འདྲ་ཅིག་སྟོན་འཛུགས་བྱེད་ཀྱི་འདུག་བྱེད་ཀྱི་འདུག་ད་བྱེད་ཀྱི་མི་འདུག་བྱས་ན་ཡང་དེ་ཁོ་ཚོ་སེམས་གཏིང་ནས་ཁམས་པ་ལྡིང་འདོད་ཡོད་འཇོག་ཅིག་དང་ཁམས་པ་རྡུང་འདོད་ཡོད་འཇོག་ཅིག་དང་དེ་འདྲ་གི་རེད་བསམ་ང་ཡིད་ཆེས་ཀྱི་མི་འདུག་ཡིན་ན་དེ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར། འོ་ད་དེ་ཁོ་ཚོ་ནང་འཁྲུག་ཁ་ཤས་ཀྱི་རྒྱུག་བཞག་ཟེར་ཁམས་པ་གི་བརྒྱུད་རིམ་ནང་ལོགས་ནས། འོ་ཁམས་པ་ནང་ལོགས་འདུག་ཟེར་བྱས་ཛ་དྲག་ཅིག་སྤོ་བ་ཡིན་ན་ནི་ཁམས་པ་དེ་ཚོ་ང་སྤྱི་ཚོགས་ནང་ལོགས་ཟིང་ནང་སྤྱི་ཚོགས་ཀྱི་ཟིང་ནང་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ཁེ་ཕན་སྒྲུབ་ཡ་ཅིག་ཡོད་ར། ད་ང་ཚོས་ཀྱི་ཨ་ནི་ཤི་རྒྱུ་གི་བདག་བྱས་དང་ཨ་ནི་ཤི་རྒྱུ་རུལ་སུངས་བྱས་ཀྱི་ཅིག་ཡོད་ར། ཡང་དེ་ངན་ནང་ཤོར་ཚར་འཇོག་གི་སྤྱི་ཚོགས་ནང་ལོགས་གོ་སྐབས་དེ་བཟུང་འདུག་ཡ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནད་ཡམས་ཕོག་ཚར་འཇོག་ཅིག་རེད་ཤག་དེ་འདྲ་སོང་ཙང་ཁམས་རིགས་ཀྱི་རྒྱ་ཆེ་མི་མང་དེ་ཚོ་ལ་རྣམ་པ་ཚོ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ནས་ཟིན་མ་བྱེད་བ་ཨ་ཟེར། དེ་ཟིན་བྱེད་བ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་ཁོ་ཚོས་ཤི་རྒྱུ་གི་བདག་བྱས་དང་རུལ་སུངས་མཉམ་འབྲེལ་བྱས་འོང་དེ་གོ་སྐབས་དེ་གི་ནང་ཡང་དུ་ཕོག་འདུག་ཤག་དེ་བྱེད་དགོས་ཡ་དེ་ཁམས་པ་རྡུང་འདོད་ཡོད་ནི་མ་རེད་ཟེར། ག་རེ་ཟེར་ན་ཨ་ནི་ཤི་དངུལ་ཟ་འདོད་ཡོད་ནི་རེད་ཟེར། ད་དེ་བར་དུ་ཁམས་པ་གི་ཟིན་བྱེད་བ་ཡིན་ན་ནི་སྤྱི་ཚོགས་ནང་ལ་ཟིང་ཆ་དེ་གི་མི་ཚོ་མགོ་དེ་ལ་ཁོ་དེ་བར་དུ་ཁོ་ཚོ་ཟ་ཡག་གི་གོ་སྐབས་རག་ནས་ད་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ལོ་གཅིག་གཉིས་ཀྱི་གནད་དོན་ཅིག་རེད་མི་འདུག་དེ་བརྒྱུད་རིམ་གྱི་ཁྲོད་ནས་ཞིབ་འཇུག་ཅིག་ཡ་བྱས་ཡ་ཡིན་ན་ག་ལ་གང་འཚམ་ཅིག་དེ་མཐོང་ཐུབ་ཡག་གི་གནད་དོན་འདུག་འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ང་ཁམས་པ་ཅིག་ཡིན་པ་སོང་ཙང་ཁམས་རིགས་རྒྱ་ཆེ་མི་མང་ལ་དགའ་པོ་ཡོད་ས་དེ་རེད། གཅིག་བྱས། གཉིས་པ་ཅིག་བོད་རིགས་ཅིག་ཡིན་པ་སོང་ཙང་བོད་མི་ཚང་མ་ལ་དགའ་པོ་ཡོད། གྲྭ་པ་ཅིག་ཡིན་པ་སོང་ཙང་རང་གཞུང་གི་སྡེ་དེ་གས་ལ་དགའ་པོ་ཡོད། ཡིན་ནའང་མི་ལ་དགའ་ནས་ཕན་གྱི་མ་རེད། བྱ་བ་ང་ཚོ་འགྲིག་དང་མ་འགྲིག་གི་གནད་དོན་མང་པོ་ཡོང་གི་རེད། དེ་དེ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཀའ་དགོངས་ཀྱི་མ་འགྲིག་ས་ཡི་གི་གནད་དོན་དེ་ཚོ་དེ་ཁ་ཐུག་ཁ་ཐུག་མཛུབ་བཙུགས་ནས་ཐེར་འདོན་བྱེད་དགོས་རེད་ཟེར་ནས་དེ་བླ་མའི་གི་བཀའ་རེད་ཟེར། བླ་མའི་གི་བཀའ་དེ་ད་ང་ཚོ་སློབ་མ་དེ་ཚོ་སྒྲུབ་དགོས་རེད་མ་གཏོགས་གཞན་སུས་སྒྲུབ་དགོས་རེད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནི་དེ་འདྲ་ཅིག་ཡིན། ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་མ་འོངས་པའི་ལོ་ཟླ་ནི་ཡང་ནས་ཡང་དུ་བཅར་ནས་རྣམ་པ་ཚོ་དང་མཉམ་དུ་ནོ་ད་འདུག་ཟེར་རང་ཉིད་ཀྱི་བསམ་ཚུལ་དེ་ཨ་ནི་རྣམ་པ་ཚོ་གི་མདུན་དུ་ནོ། སྤུངས་འདོད་ཡོད། རྣམ་པ་ཚོ་གིས་དེ་འགྲིག་དང་ནོར་ས། བརྒྱ་ཆ་ག་ཚོད་སྤྲད་དང་མ་སྤྲད་ས་རྣམ་པ་ཚོ་གི་ཐུགས་འདོད་རེད། ཡིན་ནའང་ངེད་ཀྱི་དེ་བདེན་པ་རེད། ང་ལ་ཡིད་ཆེས་བྱེད་མི་དགོས། རྣམ་པ་ཚོ་གིས་བརྟག་ཞིབ་བྱེད་ཡག་གི་ཆེད་དུ། རྟོག་ཞིབ་བྱེད་ཡག་གི་ཆེད་དུ། འོ་འདུག་སེ་བྱས་ནས་བཤད་འདུག་ཡོད་ཟེར། འདུག་སེ་བྱས་ནས་དེ་རྟོག་ཞིབ་བྱེད་ཡག་ཡིན་ན་རྒྱ་ཆེ་མི་མང་ལ་གོ་རྟོགས་འདུག་སེ་ཡོང་གི་རེད་བསམ། རེ་བ་དེ་འདྲ་ཞིག་བཅང་གི་ཡོད། ཚང་མ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།